བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་འདི་ཚེས་2ཉིན་གྱི་ཉིན་རྒྱབ་རྡ་ས་ནོར་བུ་གསོལ་མགྲོན་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། ཁོང་རང་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དུ་བཞེངས་དགོས་དོན་ནི། ལོ་ངོ་33ལྷག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁག་གི་ནང་ཆབ་སྲིད་དང་འཛིན་སྐྱོང་། ཤེས་ཡོན། སྤྱི་ཚོགས་ཞབས་ཞུ་བཅས་ལ་བརྟེན་ནས་དེ་སྔོན་ནས་རྒྱབ་སྐྱོར་གནང་མཁན་མང་པོ་ཞིག་གིས་ལངས་དགོས་པའི་འབོད་སྐུལ་ཞུས་པ་ལྟར་ལངས་པ་ཞིག་ཡིན་པ་ངོ་སྤྲོད་གནང་བ་དང་ཆབས་ཅིག་སྲིད་སྐྱོང་དུ་འདེམས་ཐོན་བྱུང་ན་མ་འོངས་ལས་དོན་བྱེད་འཆར་ཁག་གི་སྲིད་བྱུས་བསྒྲགས་གཏམ་ཞིག་སྤེལ་བའི་ནང་འཛིན་སྐྱོང་ཚགས་ཚུད་དང་འཐབ་རྩོད་རྒྱུན་སྐྱོང་། སྤྱི་ཚོགས་སྲ་བརྟན། དཔལ་འབྱོར་ཐབས་འཚོལ་བཅས་བཞི་ལ་དབྱེ་སྟེ། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་ལས་དོན་ཚགས་ཚུད་ཡོང་ཐབས་ཀྱི་མཐུན་རྐྱེན་སྦྱོར་ཐབས། ཚོང་པ་ཆེ་ཆུང་ཁག་ལ་ལམ་སྟོན་དང་མཐུན་རྐྱེན་སྦྱོར་སྤྲོད་མཚོན་པའི་ལས་འཆར་ཁག་ཅིག་ཡོད་པ་གསུངས་གནང་སོང་། བལ་ཡུལ་དང་འབྲུག་གི་ནང་ལ་བོད་མི་མང་པོ་ཡོད་རེད། ཡིན་ནའི་ང་ཚོའི་ད་ལྟའི་དུས་ཚོད་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་དཀའ་ངལ་འཕྲད་ཀྱི་འདུག་བྱས་ནས་གསུང་ཤོད་པ་དང་། ཨ་ནི་མཉམ་དུ་ལ་ཡ་ཨོ་སི་ཨོ་སི་འགྲིགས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 ་མེད་ན་ཙམ་མ་གཏོགས་དངོས་སུ་ད་ང་ཚོ་ཅིག་ཕ་གི་ལ་ཡ། རྒྱ་མིའི་གནོན་ཤུགས་ཡོང་གི་ཡོད་རེད་དེ། རྒྱ་མིའི་གནོན་ཤུགས་འདུག་ཅེས་ནས་ཞུ་བ་ཙམ་མ་ཡིན་པའི་གི་ང་ཚོས་སྙོབ་བྱས། བརྒྱུད་ལམ་སྣ་ཚོགས་ནས་སྙོབ་བྱས། ང་རང་ཚོ་གི་ཐད་ཀར་སྙོབ་གི་མེད་པ་ཡིན་ནའི་ང་རང་ཚོ་གནས་ཚང་རྒྱ་གར་འདི་རྒྱ་གར་བལ་ཡུལ་འབྲུག་གཉིས་ལ་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད། དེའི་བརྒྱུད་ལམ་ནས་སྙོབ་བྱས་བོད་མི་དེ་གས་དེ་ལ་ཡ་གང་ལྟར་ཕ་གི་ལ་ཡ་ལག་འཁྱེར་མ་རག་མཁན་ནི་རེད། དཀའ་ངལ་ཡོད་མཁན་དེ་གས་དེ་ལ་ཡ་ཏག་ཏག་སྙོབ་ཐུབ་པ། ཡིག་ཆའི་དཀའ་ངལ་མེད་པ་དང་མཐུན་འགྱུར་ཏག་ཏག་རག་ཐུབ་པ་བྱེད་དགོས་ཡ་དེ། ཨ་ནི་རྒྱ་གར་བལ་ཡུལ་དང་འབྲུག་གཉིས་ལ་ཡ་ང་ཚོས་སྙོབ་ཐབས། བོད་མིའི་འཐབ་རྩོད་དང་ཆབ་སྲིད་རྒྱུན་སྐྱོང་ཐད་ལ་ལས་འཆར་ཁག་ཅིག་ཡོད་པ་ངོ་སྤྲོད་འདི་ལྟར་གནང་སོང་། བོད་ཀྱི་གནད་དོན་ཐོག་ལ་ཡ་གྲོས་ཆོད་100ལྷག་བཞག་ཡོད་ཅེས་ངས་ད་ལྟ་གོང་དུ་འགྲེལ་བརྗོད་ཞུས་ཚར་རེད། དེ་བཞིན་མཇུག་སྐྱོང་དང་འབྲེལ་བའི་ཐོག་ལ་དམིགས་བསལ་ཚོགས་ཆེན་ཞིག་བསྐོང་གནང་རྒྱུ་བཅས། ལྷག་པར་དུ་བོད་རྒྱ་འབྲེལ་མོལ་ཚོགས་ཆུང་འདི་གལ་ཆེ་ཤོས་རེད། རྒྱ་མི་གི་ཀྲུང་དེ་ས་དེ་རེད། བོད་རྒྱ་འབྲེལ་མོལ་ཚོགས་ཆེན་འདི་ནང་ལ་ཚོགས་ཆུང་འདི་ནང་ལ་ང་ཚོ་མི་རབས་རྒན་པ་མང་པོ་བཞག་ཡས། སྔོན་མ་ཉམས་མྱོང་ཅན། བཀའ་ཟུར། ཉམས་མྱོང་ཡོད་མཁན་ཁོ་རང་ཚོ་ག་ལ་གང་འཚམ་ཅིག་བཞག་དེ་ནས་ང་ཚོ་དེང་དུས་ཀྱི་ཉམས་མྱོང་ཡོད་མཁན། དེང་དུས་ཀྱི་རྒྱལ་སྤྱིའི་ཉམས་མྱོང་ཡོད་མཁན་འདི་བོད་རྒྱ་གྲོས་མོལ་ཚོགས་ཆུང་ནང་ལ་ཡ་དངོས་གནས་ཅིག་ག་ལ་གང་འཚམ་ཅིག་ཐོག་ནས་ཨ་ནི་ད་ང་ཚོ་ཡང་བསྐྱར་འབྲེལ་བ་ག་འདྲས་མཐུད་དགོས་ཀྱི་འདུག་ང་རང་ཚོ་ཐད་ཀར་བརྒྱུད་ནས་མཐུད་ཐུབ་ཡ་འདུག་གཞན་དག་བརྒྱུད་ནས་མཐུད་ཐུབ་ཡ་འདུག་དེ་འདྲས་ཀྱི་ཨ་ནི་གོམ་པ་མང་པོ་རྒྱབ་ཡ་ཡོད་རེད། གཞན་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ཀྱི་ལས་འཆར་དང་འབྲེལ་བའི་སྐོར། གཞིས་ལ་ཡོད་པའི་བོད་མི་ས་ཡ་4ལྷག་ཙམ་གྱིས་བོད་དང་བོད་མི་རིགས་དང་། སྐྱབས་མགོན་རིན་པོ་ཆེ་བོད་ལ་གང་མགྱོགས་གདན་ཞུས་ཀྱི་བཀའ་མོལ་མ་གཏོགས། ང་ཚོ་དེ་ལ་ཡ་ང་དང་ཁོ་དང་ངའི་མི་དང་ཁོའི་མི་ཟེར་བཀའ་མོལ་གནང་ལོང་ཡོད་མ་རེད། བཀའ་མོལ་གནང་ཡས་ཀྱི་དགོངས་པའི་ནང་ལ་ཡོད་མ་རེད། ང་ཚོ་ལ་ཡ་རེ་བ་བཅོལ་བསྡད་རེད། ང་ཚོ་ལ་ཡིད་ཆེས་བྱས་བསྡད་རེད། དེ་བཞིན་ཡང་དཔལ་འབྱོར་འཐབ་རྩོད་དེ་རོགས་ཚོགས་ཁག་གི་རོགས་རམ་མུ་མཐུད་ཡོང་ཐབས་དང་འབྲེལ་ནས་དཔལ་འབྱོར་འཐབ་རྩོད་ཀྱི་ལས་གཞི་དགོས་མཁོ་དང་བསྟུན་ནས་གནང་རྒྱུ་ཡིན་པ་གསུངས་གནང་སོང་། བཙན་བྱོལ་ནང་ལ་ཡ་གང་ལྟར་ང་ཚོ་དཔལ་འབྱོར་ལ་རོགས་པ་བྱེད་མཁན་ཡོངས་རྫོགས་ཀྱི་དམིགས་བསལ་ཚོགས་ཆེན་ཅིག་བསྐོངས་ནས་ད་ང་ཚོའི་ཐབས་ཇུས་དེ་ག་དེ་གི་ཐོག་ནས་ཨ་ནི་ག་འདྲས་རོགས་པ་བྱེད་དགོས་ཀྱི་འདུག་བྱས་བྱས་བྱེད་སྟངས་བྱེད་ལུགས་དེ་ཁོང་ཚོའི་འཆར་གཞི་ལ་བཞག་བྱས་སྔོན་མ་དང་མ་འདྲ་བའི་གི་འགྱུར་བ་ག་འདྲས་གཏང་དགོས་ཀྱི་འདུག་བྱས་བྱས་འོ་དེ་ག་དེ་གཅིག་ཡིན་བྱས་བྱས། 2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མིར་བཞེངས་རྒྱུ་ཡིན་པ་ཡོངས་གྲགས་རང་ངོས་ནས་བརྒྱུད་བསྒྲགས་གནང་བ་ཁག་ཅིག་བྱུང་ཡོད་པ་ནི། ཨ་རི་དོན་ཟུར་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་དང་། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། བཀའ་ཟུར་སྒྲོལ་མ་རྒྱ་རི་ལགས། སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས། བཀའ་ཟུར་བློ་བཟང་སྙན་གྲགས་ལགས། སྤྱི་མཐུན་མཉམ་འབྲེལ་འགན་འཛིན་ཟུར་པ་བཀྲ་ཤིས་དབང་འདུས་ལགས། ཤི་ལོང་གནས་སྡོད་བཀྲ་ཤིས་སྟོབས་རྒྱལ་ལགས། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་བཅས་ཡིན་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས།